问什么？问什么？你说，你把公屏上面。གླུ་བཏང་ད་རོ། ཁོ་རེ་དེ་གླུ་དེ་གི་ལྷ་འཕྲུལ་ཀླུ་འཕྲུལ་ཅི་ད་ཁོ་ས་གྲོང་བླ་མ་ཚོ་རེ་གི་གླུ་མཆོད་གླུ་སོང་ལྡན་ཟེར་འདྲ་ཞིག་ཆོས། ཨ་འདྲ་ཁྱོད་ལ་ཁྱོད་ལྷ་འཕྲུལ། ང་ལྷ་འཕྲུལ་ཀླུ་འཕྲུལ། ང་དང་ད་ང་དང་གྲོགས་ཁྱེད་རུ་ང་བཀྲ་ཤིས་ཆོས་འཕེལ་དངོས་གནས་ཀུན་ནས་ཧྥན་ཏག་ཅིག་ཏུ་ཁོ་གི་ངི་གླུ་ལེན་ཟེར་ཅི་བས་ཡིན། ང་དང་གྲོགས་ལེ་རེ་ལྷ་རེ་ང་དང་གྲོགས་རེ་ཁྱེད་རུ་སྒྲོལ་དཀར་དང་ཁྲི་མཚོ་གཉིས་ཁྱེད་རུ་བ་ལང་ཁ་ད་ཅི་བྱེད་ཡོད་ཅི་མི་ཤེས། རོ་དགའ་མོ་ཨ་ཡེ་ཁྲི་མཚོ། ཁྱོད་མ་དྲིས་ཉི་མ་ཆེ་མེད། རོ་ཆུང་འདྲིས་ང་གཉིས་པ་ལ། འགྱུར་ཡོད་མི་སྲིད་སྲིད་ཆེ་ཨ་ལོང་། ཡ་ད་དུ་བཟོ་སྲིད་ཀྱི་མི་བཀྲ་ཤིས་ཆོས་འཕེལ་དངོས་གནས་དྲང་གནས་ཁྲལ་ཚུལ་འགྲོ་རེད། ད་འོང་ཁ་ནས་སྐྱིད་པོ་དང་མོ་འགའ་སྐྱིད་པོ་སོང་། འོང་ཁུ་རུ་ཉི་ཤོང་ལེ་རེད་ལ་གླུ་མ་འོང་གོང་ལ་གླུ་ར་ཁྱོད་མ་འོང་གོང་དུ་ཁྱོད་ར་སྒྲོལ་དཀར་ཉེ་ཀོ་རེད་དུ་ངའི་གིལ་ཚོ་བཤད་ཀྱི་རེད། ངས་ཅི་བཟོ་དགོས། ཁྱོད་དུ་ཁྲི་མཚོ་གཉིས་ཡི་ཅ་ཅོ་དགོན་ཅ་ཅོ་བ། ང་ཁྲི་མཚོ་གཉིས་ཅ་གོ་ས་གླུ་ནི་ངས་ལེན་མི་ལོ་དེ་ངས་ཁྲི་མཚོ་གཉིས་ག་ཅ། ད་ལྟ་དེ་ནི་འདུག་ཆོག་ཁ་རེད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་ཙང་འདུག་ཆོག་རོགས། ད་འོང་ཁུ་རུ། ཉི་མ་ལྷ་ས་སྒྲོལ་དཀར་མ་མོ་རེད་དེ་ཨ་ཧོ། ཡ། སྒྲོལ་དཀར། སྒྲོལ་དཀར་ནོ་ཆི་དང་མ་མ་འདྲ་ཡོད་རེད། ངས་མ་མ་སྤྲང་མོ་རེད་ཞུ་དྲན་ཞུ་ཟེར། སྒྲོལ་དཀར་དུ་སྤྱི་བཏང་གི་ཁྲི་མཚོ་གཉིས། བུ་མོ་གཤིས་ཀ་སྐྱེ་ཡ་ཉེ་ཡ་རེད། ཁོ་རྒྱ་རྩིས་ཆེ་གཉིས་ཆེ་རེད་ཨ་བོ། སྤྱི་བཏང་གི་པ་རི་པི་ར་རྫས་ལས་ཀྱི་དེ་ལ་སྤྱི་བཏང་གི་སྣེ་ཚན་མཐོང་མཐོང་མ་མ་རེད་ཐུ་ས་མེད། ད་ངས། འདྲ་ཞིག་ཕར་བཤད་འོ་དེ་ལྟ་ན། ངས་ཡ་དཀྲུག་མ་དཀྲུག་བྱེད་སྐད་ཆ་ཅིག་བཤད་ལ་མེད། ངས་ག་ལེ་འཇམ་དབྱངས་ངེད་གཉིས་གྲོགས་པོ་རེད། ལོ་མང་པོ་གི་གྲོགས་པོ་རེད། ངས་གཤིས་ཀ་ཅི་འདྲ་ཡོད་སེམས་ནང་ཅི་དྲན་སེ་ངས་ཤེས་འདི། ཟེར་ས་དང་སྒྲོལ་དཀར་དང་ཁྲི་མཚོ་ཞེས་མོ་ས་དེ་ལ་འདི། ཨ་སང་ད་ལྟ་མོ་ཚིག་གི་ཉི་གེ། ད་ངོ་ནི་གྲོ་ནི་དཀའ་མོ་དར་སེང་གི་ཁོ་ཤ་མ་རེད། ཨ་ད་ད་རེད། ཁྱེད་ངས་ཤེས་འདིར་ཁྱེད་རུ་མ་ངན་ནས་བུད་མེད་ཤོང་ཤོང་ཅིག་གི་ལ་མ། ད་ངུ་བོ་གི་ད་རེས་དཀའ་མོ་རེད་ཁུ་ཤིས་དེ། རྒྱལ་ལ། ཨ་སང་ཁྱོད་ཁ་རྫུན་བཤད་རྫས་ལེ། ཨ་ལ་གཅིག་གི་ལན་ཚིག་གི་ལེན་མི་ལེན་གོ། ཨ་སང་ཁྱོད་ལེ་བུ་མོ་ལེན་མ་ཚ་ལེ་ད་རྫས་དེ་ལེ། ལེན་ལེན་ལེན་ལེན། ཁྱོད་འགྲོ་བས་ན་བས། ང་ག་ལེན་མ་ཧུ་ད་ད་ང་ཚ་ལོང་དགོས་སོང་ན་དང་འདྲ། ཨོ་ལེན་ཨོ་སྐད་ཆ་དྲི་ལེ་རྫི་མ་ཨོ་ད་ད། ལེན་ཉིན་བྱས་ཟེར་སྤྲོ་ལོང་བྱེད། ལེན་མི་ལེན་མ་ཧོ། ཡ། ད་ནི་ཡ། ད་ངས་ཚེ་བཀྲ་ཤིས་ཆོས་འཕེལ་ལ་ཆུ་ཚོད་ཅིག་ལ་ད་འཇོ་འཛུལ་ཤོག་དྲན་ཤེས་ཤོག་འདྲ་ཅི་ཏོག་དྲི་རྒྱུ་ན་དྲི་ཤོག་དྲི་ཤེས་ཤོག་དྲི་དྲི་ཤེས་ཤོག་དྲི། དངོས་གནས་དྲོ་ནས་དྲི། མཚོ་མཚོ་དྲི་ཤེས་ཤོག་དྲི་ཤོག་རེད་རེད། མཚོ་མཚོ་ཡག་མོ་དྲི་ཤེས་རེད། ཆུ་དྲི་དགོས་ཤེས་རེད་ལ་ཡི། རེད། མཚོ་མཚོ། བཀྲ་ཤིས་ཆོས་འཕེལ་གི་ད་ག་ང་དེ་ང་ཆུ་ཚོད་སུ་བས་ཤིག་ད་དེ་དེ་གི་དྲི་དགོས་ལ་ཤེས་རེད་ལ། དེ་དེ་ཡི་དེ་ངེད་གཉིས་ཐོག་ཅེ་ཁྲ་ཁྲ་ཁྲི་ཁྲི་བཟོ་ཚ་ཅི་དྲི་རྒྱུ་རེད་ཤེས་ཚོད་སོ། ཉ་ཨ་ཙི་ད་དྲི་ཤོག་མཚོ་མཚོ་ཆོག་གི་དྲི་ཤོག་ཡ། རེད། ཨ་ཧོ་བསོད་ནམས་དོན་གྲུབ། ཨོ། སྐུ་ཚེ་མ་དྲི་རོགས་གྱིས་དེ་སྐུ་ཚེ་རིང་དུ་ཤོག་བསྟན་པ་གི་སུན་གི་ལེ། སྐད་ཆེན་པོ་བཀྲུས་མེད་པ་དྲན་ཏེ། ཚོ་གི་ཉེས་ཅན་ཞིག་ད་ཅི་ཡིན་ཟེར་ན་ཁྱོད་སང་ཅི་ཟེར་ག་ཅོ། སང་ཅི་ཟེར་ག་ཅོ་དྲོ། ཅི་ཟེར་ཐོ། དེ་ཁྲེན་ཧྥ་རེད། ཁྲེན་ཧྥ་ནི་ཁྲེན་ཧྥ་རེད། སང་ཅི་ག་ནས་མི་ཁོ་འཇོ་ཡོང་གི་དེ་བྱེད་ཚ་ལ་རེད་ཙམ་ང་སང་ག་ས་ཅི་རོ་རེད། ར་ནི་ཁྱོད་དགའ་ས་ད་སི་ལེ་ད། དགའ་ས་ར་ནི་ཁྱོད་དགའ་སི་ར་ད། དགའ་ས་རོ་ན་ཨོ། ཡ་ཤ་ལིལ་མཉམ་པོ་གོ་དེ་ན་ས་ཡོ་ཡ། ད་ཨ་ན་དགའ་ས་མི་རོ་མི་ཤེས་ག་རེ་ཁུར་དེ་ཉི་མ་ཕི་ཁེ་རྒྱལ་ཅོག་རིགས་རི་མ་བཀོད་རྒྱུ་ན་བཀོད་ས་སོང་ཤེས་ཚ་དེ་ཨ། ལ་དེ། ཨོ་ཡ་དེ་ང་ཅི་ས། ད་གོ་ཡོད་རྒྱུ་ཅི་མིན་ག་འཇོན་ཡོང་གི་འཇོན་ཡོང་གི་ང་ན་ཆུ་ཁ་ནས་ཚུར་ང་ཁུར་གཉིས་ལྷ་ས་ཕ་ལ་འདུག་དེ་ཅི་ཅི་ཕི་འདྲ་ལས་རེད། དེ་ནི་དེ་སྣེ་ཚེ་སྐོར་གདུང་ཚིག་དགོས་ལེ་མ་ཁྱོད་ཕོངས་ཚར་ལེ་རེད་ལེ། ཨོ་རེད་རེད། ཁྱོད་ཁྲི་སྐོར་རུ་སྐོར་གདུང་མ་གཏོགས་ཚིག་དགོས་ལེ་མ། དེ་སྐོར་ཁྱོད་ཅི་ཟེར་ལེ་ཨུ་སེ་ཡོང་སྐད་ཆ་དྲིས་དགའ་ས་གི་ཚོད་ཟེར་ཡོང་ཅི་ཅི་ད་རོ་དྲིས་ད་རོ་དྲིས་ཙེ་མི་རི་མ་ཧེ་ལི་ཕ་སོང་ཡོད་སི་དྲིས། ཨོ་ཡ་ང་དྲིས་ས། ཡ། ང་རྡོ་རེ་རྡོ་རེ་དྲིས་ན་རྡོ་རེ། དྲིས་ཤོག་ཨ། འགྲོ་ག་ལྟ་ལོ་འདུག་ང་དངོས་གནས་དྲང་གནས་གི་ཤོག་མི་མ་སྲིད་ཀྱི། ད་གཅིག་གཅིག་གཉིས་གཅིག་གསུམ་གཅིག་བཞི་གཅིག་ལྔ་གཅིག་གཅིག་ཡིན་སོང་དྲན་ཤེས་གོ་ལྔ་རེད་ཚ་དྲི་གཅིག་ནང་ཡོད་ནང་ཡོད། ང་ཡི་དྲི་གི་ལ་རེད། རྡོ་རེ་རྡོ་རེ་དྲི་དོ། རེད། ཨ་མ་ནག་མོ་ལྔ་ལྔ་པོ་གཅིག་གཉིས་གསུམ་བཞི་ལྔ། ང་ལ་གཉིས་ལས་ཡང་སོང་ལ་འདི་མི་ཉན་ཨ་མ་འོ་ཁ་ཡ་ཆོག་གོ། ཡ་ཁོ་གི་བྲིས་དེ་བྲིས་དེ་དངོས་གནས་དྲང་གནས་ལ་རེད་བྲིས་རྩེད་མོ་རྩེ་དེ་ཕ་ཚོ་འཇོག་ལ་ལ་ཏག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 ་ལ་རེད། ཅི་ཡིན་ན་ཟེར་གི་རེད་ཕ། ནང་ཕ་ཤུག་ཟེར་ན་ཤུག་ 还有很多没有帮忙下播。 རྒན་མནའ་མ་ལེན་སོང་ཟེར་གི། མནའ་མ་ཨོ། རྒན་འགོ་ཁྲིད་པ་དེ་དང་རྒན་རྒྱ་ཡོད་གཏོང་བྱེད་ལ་མནའ་མ་ལེན་སོང་ཟེར་གི། ད་ལྟ་གྲ་སྒྲིག་འདྲ་ཅི་མེད། ད་ཅི་མ་འོངས་པ་ལེན་དགོས་ཀྱི་རེད་ལ། ལེན་ན་ཨང་དང་པོ་སུ་ལེན་གྱི། ལེན་ན་ཨང་དང་པོ་སུ་ལེན་གྱི། མནའ་མ་ཨང་དང་པོ་སུ་ལེན། མནའ་མ་ཨང་དང་པོ་ད་ལས་སུ་དུ་ཡོད་ན་དེ་ལེན་གྱི་རེད་ལ། ཁྱོད་ཚོ་གི་ད་ལྟ་ཁ་ཅིག་ཅིག་གོ། ཁྱོད་ཚོ་གི་ད་ལྟ་ཁ་ཅིག་ཅི་ཟེར་གོ་མ་དེ། ཨ་འདྲ་ཚུད་པ་ས་མོ་རེད་ཀྱི་ད་ཕན་ཁྲིན་ཚོ་གན་དུ་ལ་རོགས་དངོས་གནས། ང་དེ་ང་མི་ཁ་བ་ད་ད། ཨ་ཙ་འོང་དུ་བེ་རེད། བཀྲ་ཤིས་ཆོས་འཕེལ་གི་སྐད་ཆ་ལ་བཤད་བྱས་ན། ངས་ཁྲིན་ཚོ་ཁ་ལ་ད་ལྟ་ཁ་ཟེར་ཟེར་ཟེར། ཨ་ན་ཁྲིན་ཚོ་ནས་ནས་ཟེར་ཟེར་ད་ལས་སུ་ཟེར། དངོས་གནས་དྲང་གནས་ང་རྫོགས་མི་ལྡོག་ལྡོག་ཟེར་ཡ་ཁོང་ལས་མི་ལྡོག་རོགས། བཀྲ་ཤིས་ཆོས་འཕེལ་སྐད་ཆ་ལ་བཤད་བྱས་ན་ཚོང་ཁྲིན་ཚོ་གི་འགྲོ་བའི་ཧ་རོགས། འགྲོ་བའི་ཧ། ཁྲིན་ཚོ་གི་ཆེ་བཤད་བྱས་ན་བཀྲ་ཤིས་ཆོས་འཕེལ་གི། རེད་རེད་རེད་རེད། ཡ་ད་ཁྲིའོ་ན་ཅི་ཉིན་མོ། ཚེ་རིང་མཚོ་དགའ་ཁྲི་ཚ་ཐེའོ། རྒན་ལས་ཟེར་རེད་མོ་རྒན་ལས་ཟེར། ངས་ཁྲི་ཚ་མེད། ཁྲི་ཁྲི་ཁྲི་ཡ། འོ་ཡ་འགྲོ་ཁ་རྒན་ལས། འགྲོ་རེ་ཟེར། ཡ་ད་ངས་ཀྱི་དེ་ཁྲ། ཨ་ཡ་ག་ག་ཁྱོད་དེ་བརྒྱ་ཆ་100་རྫོགས་དགོས་ཨ་ཅོ་དེ་གཉིས་ཀ་རྫོགས་རྒྱུ་མེད་ཨ་ཅོ་སྒྲོལ་དཀར་དགའ་ཚོ་ཁྲིམས་ཚོགས་དགའ་ཅོ་དེ་ནང་བཙལ་ཁིར་སི། ཡ། དངོས་གནས་དྲང་གནས། ད་རེས་ངོ་མ། ཞོར་རུ་སྙིང་ཁང་གི་འཇམ་དབྱངས་སྙིང་ཁང་འཇམ་དབྱངས་མནའ་མ་ཆེ་ཤོས་གཉིས་ཟེར་ངས་ཅི་འདྲ་བཏང་ཟེར་ང་། ཁྱོད་རྫོགས་རྒྱུ་མ་ཆེ་ཆུང་རྫོགས་རྒྱུ་མ་ཆོག་ད་དཔེ་ཤི་ཡག་ཤོས་ཡིན་གི་ང་ང་རུ་ང་རུ། ང་ང་རུ་ང་རུ། ང་ཚ་མེན་ཟི་ཆོ་ནི་མི་ཕན་འཇམ་དབྱངས་མནའ་མ་ཡིན་ལེ་ཤེ་ཤེ་ཀ་ངས་ཅི་འདྲ་གདོང་གི་ཟི་གོ་གོ། ད་བ་པུ་ཅི་མ་གོ་བ་པུ་ཅི་མ། བ་པུ་ཅི་ད་ཅི་བ་པུ་ཅི། འཇམ་དབྱངས་གི་མི་དེ་ལ་འདྲ་བ་ཆི་མེད། ཟེར་རོ་ཁོ། འོ་ཡ་ཁོ་ར་ངས་ཅིག་གདོང་ལེན་དེ་རིང་འདྲ་བ་ཆི་མེད་ཟི་ཆུ་རུག་ཤེས་པ་ཕོ་ལ་བཏང་ནི་བཤད་ས་རེད་ངས་ཉི་མ་དེ་རིང་ནི། ཚ་མོ་བཟོ་ལེ་རེད་ད། ཉི་མ་དེ་རིང་ཁྲི་ལ་ཡིག་བཟོ་ཤེས། ཅི་ཅི་ཅི་ཡ་ཅི་ཅི། ཨ་རོ། དངོས་གནས་ཅི། ང་ངས་ཚེ་སོང་ཆ་མེད་མེད་ལེ་ཤེས་མི་ནོ་མ་ད་རེད་ཅི། ཁྲིན་ཚོ་གདོང་ལེ། དམར་པོ་རེད། དམར་པོ་རེད་དེ་ཁྲིམས་ཚོགས་དམར་པོ་རེད་དེ་རེད་ད། ཆའོ་དམར་པོ་དམར་པོ། ང་དམར་པོ་རེད་མེད་ལོ་ཧི་ལ། ཁུ་ཤུ་མ་རེད་ང་ཁུ་མོ་ཀྲ་མོ། བཀྲ་ཤིས་ཆོས་འཕེལ་ཆའོ་མོ་ཁྲ་མ་མ་མེད་ལ། འོ་ཡ། ད་ཁྲི་རྒྱལ་བཀྲ་ཤིས་པ་རེད་གྲོང་པོ་མ། ནག་མོ་རེ་རེ་ཚོ་གདོང་དེ་ངོ་མ་མོ་རེད་ཟེར་དེ་ནི་ནག་མོ་ཚོ་རེ་གི་རྒྱ་དོང་ཆོ་ནི་ཕེ་གོམ་དེ་ནི་ཚོ་མ་མི་ལོ་རེད་རྫ་ཁོ་འདྲ་རེད། ཆའོ་མོ་ཚེ་མི་ད་ན་ཆོ་རྒྱལ་ལ་མ་མ་རེད་ཅི་རེད། ལ་རེད་མེད། ད་ནག་མོ་རེ་རེ་ཚོ་ཨ་ཡི་ཙི་ལ་མ་ནག་མོ་60་རེ་ཚོ་ཁ་ཡ་བ་ཨ་ཡི་ཙི་ལ་མེད། ཨ་ར་གི། བཀྲ་ཤིས་ཆོས་འཕེལ་ཡ་ངོ་འཇོག་དེ་ཡ་ཁོ་གི་ཚང་མ་བརྩི་དུས། ལ་འཇོག་དེ་ངོ་། རེད་རེད། ད་འཇོག་ད་ཡ་ཆོག་ཅིག་ཤོག་མ་རེད། ད་ང་ངོ་འཇོག་ན་འདྲ་མ་འཇོག་ན་འདྲ་འཇོག་ཡོང་ཆུ་རུལ་འབྲེལ་བ་བྱེད་མ་གདོང་ཚ་ཚ་ལེ་རེད་ད་དེ་རེད། ད་ངས་ཟེར་གི་ད་ལྟ་ཞི་མི་ཐམས་ཅད་ཀྱི་སྔུན་ནས་ངའི་རྫས་ལེན་ལེན། ད་ཁྱོད་དངོས་པོ་གི་ཨང་གི་ཤ་ཚ་ཁྲི་ཚོ་ངན་པ་གདོང་གཏོང་བ་ཞིག་ད། ད་ཁྱེད་གཉིས་ཕན་ཚུན་གྲོས་འདྲི་ས་ད་ང་སྲོག་ཆགས་ཆི་མེད། ཉི་མ་དེ་རིང་ནི་འགོ་བཟུང་ཐོས་གྲོང་ཡིན་འདུག་ཕ། ད་འོ་ཁྱེད་དེ་མ་ཟེར་རང་ཟེར་རེད། སྤྱི་གཏོང་ཁི་ནི་སྙིང་ནི་བས་ས་ད། ངས་བསམ་འགྲོ་ཅིག་འདུག་འདུག་ད། སྤྱི་གཏོང་གི་ཁྱོད་སྙིང་ནི་བས་ས་ད་ཟེར་ཡིན། དཔེར་ན་ཐད་གཏོང་ཨ་བཟོ་ཚར་དུས་100%དང་པོ་ཨང་དང་པོ་ཁོང་གཉིས་ཕར་ཚུར་གནས་ཤོག་ས་རེད། ལས་ཚར་རེ་ནི་ང་ས་གཙང་འདུག་ཅི་བས་ད་ཛོ་དེ་ཏག་ཤིང་བས་སྐད་ད་རེ་བཤད་དེ།